ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཧ་ལོ། ལྷན་རྒྱས་ཚོ་ཚང་མ། ཨ་ནི་དེ་རིང་གཏམ་བཟང་ཅིག་ཡོད། ཕ་རི་བརྟན་བཞུགས་ཟེར་བ། ཨ་ནི་ཕ་རི་བ་བརྟན་བཞུགས་ཤིག་ཨ་ནི་འདུག་གྲ་སྒྲིག་གནང་ཤག་ར་བ། ད་འདི་ལ་ཡ་ང་ཚོ་ཕ་རི་བ་ཚང་མ་ཚུད་འགྲོ་གི་འདུག་ད་བོད་ནས་མར་རྒྱ་གར་ལ་ཡ་ཕ་རི་སླེབས་རྒྱུ་ཉུང་ཉུང་ད་ཞེ་པོ་རེད་འདུག་ཡིན་ནའི་ད་ཕ་རི་བ་མི་སུ་དང་སུ་ངེད་ཀྱི་བརྙན་ཐུང་ལྟ་གི་ཡོད་པ་ཡིན་ནའི་རེད། ཡང་ནམ་རྒྱུན་ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་འདྲའི་ཕ་རི་བ་ངོ་ཤེས་པ་ཡོད་ན། ཁོ་རང་ཚོ་ལ་ལྗགས་ལན་ཞིག་ཡིན་གཅིག་མིན་གཅིག་ཕུལ་རོགས་བྱེད་ཞུ་ཡ་ཡིན་ར་བ། ད་ང་རང་ཚོ་གི་འདུག་མི་ད་གྲྭ་ཁ་ཤས་ཅིག་གིས་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཤིག་ཕུལ་ཡ་གི་འདུག་གྲ་སྒྲིག་གནང་ཤག་གྲ་སྒྲིག་གནང་བྱས་ཁོ་རང་ཚོ་གི་དེ་ནི་མ་ད་རབ་དང་རིམ་པ་ཚོགས་འདུ་ཚོགས་དཀའ་ལས་མང་པོ་རྒྱག་བྱས། ཨ་ནི་ཡ་སྐུ་སྒེར་ཡིག་ཚང་ལ་སྙན་ཞུ་ཕུལ། ད་ག་ནང་བཞིན་མ་ཨ་ནི་ཞལ་བཞེས་ཐོབ་བྱས། ཨ་ནི་བརྡ་ལན་དེ་འབྱོར། དེ་ནས་ཁོ་རང་ཚོ་གི་ཚོགས་ཆུང་བཙུགས་བྱས། ཨ་ནི་ཁ་པར་ནམ་བར་དེ་ཡོད་རེད་བ། རྣམ་པ་ཚོ་རྡ་རམ་ས་ལ་ལ་བརྟན་བཞུགས་ལ་ཨ་ནི་བཅར་ཡ་གི་འདོད་པ་ཡོད་པ་ཡིན་ན། ད་ག་ནང་བཞིན་ད་དཔལ་འབྱོར་གི་ཐོག་ནས་རྒྱབ་སྐྱོར་གནང་ཡ་ད། ཨ་ནི་གང་ཅིའི་ཐོག་ནས་ད་ཅིག་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ང་ཚོ་ཕ་རི་བ་ཚང་མ་ལ་ཡ་ཨ་ནི་ལན་འབྱོར་ཡ་གི་རེ་བ་ཡོད། ཨ་ནི་དེ་ད་ལྟ་ཇོ་ལགས་ཀྱི་བརྙན་ཐུང་བཟོས་ཤག་འདི་དཔེ་མི་སྲིད་ཨ་ནི་གཏིང་ཟབ་པོ་དང་ཡག་པོ་འདུག་འདི་ཉན་རོགས་བྱེད་ཞུ་ཡ་ཡིན་ར་བ། དེ་མིན་པ་ཨ་ནི་ཁོ་རང་གི་བརྙན་ཐུང་གི་ལིང་དེ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་སྤྲད་བཞག་གོ། ཨ་ནི་རྣམ་པ་ཚོ་ཨ་ནི་བརྙན་ཐུང་གང་ཚ་གཟིགས་ཡ་ན་འདི་ལ་ཨ་ནི་གཟིགས་ན་འགྲིག་གི་རེད། ཨ་ནི་དེ་བརྙན་ཐུང་དེ་ལྷོད་ལྷོད་བྱས་ནས་དང་པོ་ཅིག་གཟིགས་རོགས་ཞུ་ཡ་ཡིན་ར། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་མཇལ་ཡོང་། མཇུག་མ་སྤྱི་ཟླ་5་པའི་ནང་ལ། སོགས་རེད། ངག་ཐོག་ནས་ཕྲན་བུ་ཞུ་ཐུབ་ན་བསམ་སོང་། འདི་ག་རེ་ཞུས་པ་ཡིན་ན། ད་ང་ཚོ་ཨ་རི་དང་ཁེ་ན་ཌ་ལ་བཞུགས་མཁན་ཕ་རི་བ་ཁ་ཤས་ཅིག་གི་ཐོག་ནས་ཨེ་ད་ཅིག་སླེབས་ལ་ཉེ་བའི་གི་ད་ཅིག་ཕྱི་ལོ་2025་དེ་གི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་གི་ཨེ་ཕྱི་ལོ་གི་གོ་སྟོན་གི་ལོ་འདི་སྲུང་བརྩི་ཞུས་བྱས། ད་ལོ་འདིའི་ནང་ལ་ཡ་ཅིག་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་བྱས་ནས། ཨེ་ནི་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་ཅིག་གི་ཕ་གའི་མཛད་འཕྲིན་ཡོད་བསྡད་པ་ཡིན་དུས། ད་དེ་གས་ཀྱི་ནང་ལ་ཡིན་པ་ཡིན་ནའི་ད་ཅིག་ང་རང་ཚོ་ཕ་རི་བ་ཅིག་གི་ལུང་པ་གཅིག་པ། ཨེ་ནི་བོད་ནང་ལ་ཡོད་མཁན་ད་ང་ཚོ་ཕ་རི་བ། ཨེ་ནི་དེ་བཞིན་གྱི་ད་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཕ་རི་བ། ད་མི་མང་ག་ཚོད་གྲབས་ཅིག་ཡོད་པ་ཡིན་ནའི། ད་དེ་གས་ཀྱི་ཐོག་ནས་ང་རང་ཚོའི་སྙིང་ཁོང་རུས་པའི་གཏིང་ནས་ད་ཕ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་བརྟན་བཞུགས་ཅིག་གསོལ་བ་བཏབ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད། ད་ག་རེ་ཞུས་པ་ཡིན་ན། ད་ང་ཚོ་མི་ལོ་60་རེ་གྲངས་ཅིག་གི་རིང་ག་ལ་ད་ང་རང་ཚོའི་ཕ་མ་རེད། སོ་སོ་ངའི་ཕ་མ་རེད། དེ་བཞིན་གྱི་ཕ་མ་ཚོ་རེད། དེ་བཞིན་གྱི་ད་ང་ཚོ་མི་ཐོག་དེ་ད་ཡར་ལོ་རྒས་ནས་རྒན་གྲས་ནང་སླེབས་བསྡད་ཀྱི་ཡོད་རེད། དེ་ནས་ད་ང་རང་ང་ཚོ་ཡིན་ན་ང་འདྲ་པོ་བྱས་ན་ངའི་སྤུ་གུ་རེད། སྤུ་གུའི་སྤུ་གུ་རེད། སོང་ཙང་ད་ད་ག་ནང་བཞིན་གྱི་ད་བོད་ལ་དེ་བཞིན་གྱི་ད་ང་ཚོ་ཕ་རི་ནང་འདུག་སེ་ཡོད་བསྡད་མཁན་གྱི་ད་ཕ་ཡུལ་གཅིག་པ་དེ་གས་ཡས་ད་གནས་སྟངས་ད་ག་རང་ཡིན་དུས་ཙམ་པས། ད་ང་རང་ཚོ་དེ་ལ་ཡོད་མཁན་ད་ཅིག་ཕ་རི་བ་དེ་གས་ཀྱི་ཅིག་ད་རེས་ང་ཚོས་ཀྱི་ཕ་གའི་ཤུགས་ཅིག་རྒྱབ་བྱས་ནས་ཨེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་ཅིག་ཕུལ་ཐུབ་ན་ཡག་པོ་འདུག་ད་མི་ལོ་60་རེ་གྲངས་ནང་ལ་ད་ང་ཚོའི་ལྟོ་བ་ཅིག་ཆོས་ཕ་གའི་སྦྱིན་བདག་ཅིག་ཆོས་པའི་སྦྱིན་བདག་བྱེད་ཡ་དེ་འདྲའི་ད་ཅིག་གི་གསུང་ཆོས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གའི་དུས་འཁོར་དབང་ཆེན་ལ་སོགས་པ་ད་དེ་འདྲའི་ནང་ལ་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། སོང་ཙང་ད་ད་རིང་གི་གོ་སྐབས་འདི་གོ་སྐབས་དཔེ་མི་སྲིད་ཀྱི་བཟང་པོ་ཅིག་དང་། ད་འདིའི་གོ་སྐབས་འདི་ད་ཅིག་མ་འོངས་པར་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་དུས། ད་བཀའ་བཞེས་གནང་གི་ཡོད་མེད་འདི་སྐུ་སྒེར་ཡིག་ཚང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཞུས་བྱས་སྐུ་སྒེར་ཡིག་ཚང་ནས་བཀའ་ཕེབས་ཀྱི་རེད། ད་ང་ཚོའི་ངོས་ནས་ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ད་ཕ་གའི་སྙིང་ཁོང་རུས་པའི་གཏིང་ནས་ཕ་གའི་གསོལ་བ་ཞིག་བཏབ་ན་བྱས་ནས། འོ་འདུག་བྱས་ནས་ང་ཚོ་སྐད་ཆ་བྱུང་བྱས་ནས། ད་དེ་ནས་ཕ་གའི་ང་ཚོ་རྒྱ་གར་ལ་ཕ་གའི་སྤྱི་ཟླ་5་པ་6་པ་ནང་འདུག་ད་ང་ཚོ་ནང་ནས་མི་གཅིག་ཙམ་ཅིག་ཕྱིན། ཨེ་ནི་ཕྱིན་བྱས་ནས་ཨེ་ནི་ཕ་གའི་རྒྱ་གར་ལ་ཕ་རི་སྐྱིད་སྡུག་བ་ཚོ་མཇལ། ཨེ་ནི་མཇལ་བྱས་ནས་ཨེ་ནི་ཕ་རི་བ་སྐྱིད་སྡུག་ཚོ་མཉམ་དུ་བཀའ་མོལ་ཞུས། བཀའ་མོལ་ཞུས་བྱས་ནས་ཨེ་ནི་ཕ་རི་བ་སྐྱིད་སྡུག་ནས་ཡིན་པ་ཡིན་ནའི་ད་འདི་ཡག་པོ་ཞེ་པོ་ཞིག་འདུག་ང་འདི་འདྲས་བྱུང་བ་ཡིན་ན་ད་དཔེ་འདྲ་ཅིག་ཡག་པོ་ཡོང་ས་རེད། ད་ཡིན་པ་ཡིན་ནའི་ཅིག་ཡ་སྒང་ལ་བཞུགས་མཁན་ཚོས་ཀྱི་ཕ་གའི་ད་ང་ཚོ་བདག་དོང་ཡིན་ནའི་རེད། ཕ་གའི་རྐང་འགན་བཞེས་མཁན་ཡིན་ནའི་རེད། ཁོང་རྣམ་པ་ཚོས་ཀྱི་ཐོག་ནས་ད་བེད་ཡང་ཐག་གཅོད་བྱས་ན་འགྲིག་གི་མི་འདུག་ད་ང་ཚོ་སྐྱིད་སྡུག་མི་ག་ཚོད་ཡོད་པ་ཡིན་ནའི་འདི་གས་ང་ཚོ་ཅིག་སྐོང་བྱས་ནས་ང་ཚོ་ཕ་གའི་བསམ་ཚུལ་བསྡུ་ལེན་བྱས། ཨེ་ནི་ཅིག་ཚང་མས་ཀྱི་སྤྱི་མོས་བྱུང་བ་ཡིན་ན་དཔེ་འདྲ་ཅིག་ཡག་པོ་ཡོང་ས་རེད་བྱས་ནས། འོ་འདུག་བྱས་བྱས་ནས་ད་གང་བྱས། ཕ་གའི་སྤྱི་ཟླ་6་པའི་ནང་ལ་ཡ་ད་ང་ཚོ་ ཕ་གི་ཕ་རི་བ་སྐྱིད་སྡུག་ཚོས་ཀྱི་ཨེ་ནི་ཕ་གི་དེང་སང་རྡ་རམ་ས་ལ་ཡ་ཕ་གི་ཅིག་ཐོ་གྲུ་བཏང་བདེ་པོ་འདུག་བ། ཞལ་ལག་དང་ཧོལ་དང་ཚང་མ་མཉམ་དུ་གཡར་ཆོག་ཆོག་འདུག་ད་དངུལ་ཕུལ་ཡ་གཅིག་པོ་རེད་ཤག་བྱེད་དུས་ཨེ་ནི་འདུག་སེ་ང་ཚོ་ཉིན་འཁྱོངས་ཀྱི་ཨེ་ནི་གླིང་ག་ཅིག་བཏང་། ཨེ་ནི་གླིང་ག་མ་བཏང་ཡང་གླིང་ག་བཏང་བྱས་ནས་ཨེ་ནི་ཞོགས་ཀས་ཨེ་ནི་ཕ་རི་བ་སྐྱིད་སྡུག་ཚོས་ཀྱི་ཕ་གི་རྩིས་ལེན་ག་རེ་ཟེར་དགོས་རེད། རྩིས་ལེན་རྩིས་སྤྲོད་ཟེར་དགོས་རེད། རྩིས་ཁྲ་ཟེར་དགོས་རེད། འདི་གས་མི་མང་ཚོར་གསལ་བཤད་གནང་། འདིའི་རྗེས་ཆ་ཚང་གྲུབ་པ་དང་ད་དེ་ནས་ཕེབས་བསྡད་མཁན་ཨ་རི་ནས་ཕེབས་བསྡད་མཁན་ད་ཕ་གི་ཡོད་ཕེབས་བསྡད་མཁན་ཁོང་རང་གི་ད་ཕ་གི་ཅིག་གི་གནས་ཚུལ་ག་རེ་ད་ཨ་རིའི་ནང་ལ་བྱུང་ང་ད་བསམ་ཚུལ་ག་རེ་ཡོད་པ་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་པ། བརྟན་བཞུགས་ཅིག་ཕུལ་ཡག་ཁེ་དེ་ད་ད་རེས་གོ་སྐབས་བཟང་པོ་ཡིན་པ་དེ་འདྲས་ཀྱི་མ་བསམ་ཚུལ་དེ་བཤད་ཟེར་གསུངས། འདི་མ་གི་ཕ་གི་མི་ཕ་རི་བ་སྐྱིད་སྡུག་མི་མང་མང་པོ་ད་མི་འདུག་ཕ་གི་ད་མི་རྒན་པ་ནི་མི་ལྔ་དྲུག་ཅིག་འདུག་དེ་མིན་གྱི་ད་ང་འདྲ་པོ་འདི་འདྲ་འགའ་ཤས་འདུག་འདི་ནས་ལོ་ཆུང་བ་རེད་ཤག་ཡིན་པ་ཡིན་ནའི་ད་ཕ་གི་ཁོང་རྣམ་པ་ཚོས་ཀྱི་ད་མ་གོ་མ་ཐོས་པ་མ་གསལ་བཤད་ཞུས། ནི་ཁོང་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་འདིའི་ཐོག་ལ་བགྲོ་གླེང་འདྲ་པོ་ཞིག་ཏོག་ཙམ་བྱས། མཐའ་དོན་ད་ཚང་མས་ཀྱི་འགྲིག་གི་འདུག་ད་ཡིན་ད་ཡིན་ཟེར་བྱས་ནས་ད་འདི་འདྲས་ཀྱི་ད་ཕ་གི་བསམ་བློ་ཡོད་པ་དང་ནི་ཕ་གི་ང་ཚོ་གསོལ་བ་ཡོད་པ་དང་འདི་འདྲས་ཀྱི་ཐོག་ནས་ད་ང་ཚོ་གསོལ་བ་བཏབ་པ་ཡིན་ན་ད་ང་ཚོ་དངོས་གནས་ཅིག་ཡིན་ད་ཡིན་ཟེར། ཕ་གི་ཚོགས་ཆུང་བཙུགས། ཚོགས་ཆུང་མི་བཞི་བཙུགས། ཚོགས་ཆུང་མི་བཞི་འདི་གི་ཐོག་ནས་ནི་ཅིག་ང་ཚོ་ཕ་གི་རུབ་རུབ་བྱས་བྱས་ནས་འདི་སྐབས་དེ་ང་རྒྱ་གར་ནང་ང་ཕ་གི་སླེབས་བསྡད་ཡོད་རེད། བྱེད་དུས་ང་ཚོ་ཕ་གི་རུབ་རུབ་བྱས་བྱས་ནས་ཐོག་མར་དེ་མ་གི་གནས་ཆུང་གི་སྐུ་རྟེན་སྐུ་ངོ་མཆོག་མ་གི་མཇལ་བ་ཡིན། ག་རེ་ཞུས་པ་ཡིན་ན་ད་གནས་ཆུང་སྐུ་ངོ་སྐུ་རྟེན་མཆོག་ད་ཕ་རི་སྤྲུལ་ནས་མ་ད་ག་ཡིན་དུས་ཁོང་མ་གི་མཇལ། དེ་སྔས་ལ་ཡ་དུས་ཚོད་ཕ་གི་ཅིག་ཞུས། སྐུ་ངོ་བྲེལ་བ་ཞེ་པོ་ཅིག་རེད་ཤག་སྐུ་ངོ་སྐུ་རྟེན་མཆོག་བྲེལ་བ་ཞེ་པོ་ཅན་སྤྱི་ཟླ་6་པ་ལྔ་པ་དྲུག་པའི་ནང་དུ་བ་ལ་བརྟན་བཞུགས་ཕུལ་མཁན་དང་ལས་བྱེད་ཟུར་པ་དང་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་དུས་ཡིན་པ་ཡིན་ནའི་ད་ང་ཚོ་ལ་མི་ཆུ་ཚོད་1་དང་ཕྱེད་ཀ་དེ་འདྲས་ཅིག་གོ་སྐབས་གནང་བྱས་ནས་སྐུ་ངོ་གི་ཕ་གི་ལྷོད་ལྷོད་བྱས་ནས་ཕ་གི་མཇལ་ཡག་ནི་བཀའ་མོལ་ཞུ་ཡག་སྐུ་ངོ་ཚུར་བཀའ་སློབ་གནང་ཡག་དེ་འདྲའི་གི་ཐོག་ནས་ནི་ཅིག་གནས་ཆུང་སྐུ་ངོ་སྐུ་རྟེན་མཆོག་ཡིན་པ་ཡིན་ནའི་ཐུགས་དགྱེས་པོ་ཞེ་པོ་བྱུང་བྱས་ནས་ད་ཁྱེད་རང་ཚོས་གསོལ་བ་བཏབ་ཤོག་ནི་ངའི་ངོས་ནས་ག་རེ་བྱེད་དགོས་ནས་བྱེད་ཀྱི་ཡིན་ཞལ་བཞེས་ཐོབ། འདི་གས་ཐོབ་ནས་ཆ་ཚང་ཕ་གི་འགྲིག་པ་དང་དེའི་རྗེས་ལ་ད་ང་ཚོའི་ཕ་གི་བང་རིམ་འདྲ་བོ་དེ་ད་ཕ་གི་རྩེ་རྣམ་རྒྱལ་གྲྭ་ཚང་ལ་ད་ལྟ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ཕ་གི་རྩེ་རྣམ་རྒྱལ་གྲྭ་ཚང་གི་ད་ལྟ་སློབ་གྲྭ་བཙུགས་གནང་ཡོད་རེད་བ། འདིའི་སློབ་དགེ་རེད་བ། ཁོང་ལ་ད་བརྟན་བཞུགས་ཕུལ་ཡག་གི་ཉམས་མྱོང་ཆ་ཚང་ཡོད་པ་མ་ཟད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཁོང་རང་ད་ཕ་རི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ང་ཚོས་ཀྱི་ཁོ་རང་ལ་ཕར་འབྲེལ་བ་ཞུས། རྡ་རམ་མེག་ལོར་གྷན་ཇི་ལ་ཡ་ཟ་ཁང་གཅིག་གི་ཡང་སྟེང་ལ་ང་ཚོ་འཛོམས་པ་ཡིན། འཛོམས་བྱས་ནས་ནི་ཕ་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ལ་ད་ཕ་གི་བརྟན་བཞུགས་ནང་ལ་ག་རེ་ག་རེ་ག་རེ་བྱེད་དགོས་འདུག་ག་འདྲས་བྱེད་དགོས་རེད། ད་དེ་གའི་ཚང་མ་ལམ་སྟོན་ཞུས། ཁོང་གིས་ཕར་ཆ་ཚང་ལམ་སྟོན་གནང་། ང་ཚོའི་ཚོགས་ཆུང་ཚོས་དེབ་ཐོ་བཀོད་བྱས་ནས་འདུག་སེ་ཡ་འདུག་བྱས་བྱས་ནས་འདིའི་རྗེས་ལ་སྙན་ཞུ་ཡར་བཞེངས་བྱས་ནས་ནི་སྤྱི་ཟླ་7་པའི་ཏ་རིག་10་ལ་ཡར་སྐུ་སྒེར་ཡིག་ཚང་སྙན་ཞུ་ཕུལ་བཞག་ཕུལ་བྱས་ནས་ང་ཚོས་གསོལ་བ་བཏབ་བྱས་ནས་ད་ང་ཚོས་ཅིག་སྐལ་བཟང་གི་གོ་སྐབས་ཅིག་ག་དུས་རག་གི་ཡོད་ན་བསམ་བྱས་འདུག་སྒུག་བསྡད་པ་རེད། འདི་ཡིན་དུས་ཙམ་པས་ནི་ད་རེས་སྤྱི་ཟླ་12་ཀྱི་ད་རྒྱ་གར་ནང་ལ་ཏ་རིག་9་ཡིན་ས་རེད། ཏ་རིག་9་ལ་ཕ་ནས་སྐུ་སྒེར་ཡིག་ཚང་ནས་གནང་བ་ཡིན་ས་རེད། ད་ཏ་རིག་10་ལ་དངོས་སུ་ཕ་གིའི་ཕྱག་བྲིས་འདུག་སེ་འབྱོར་བྱས་ནས་ཕ་གིའི་སྐུ་སྒེར་ཡིག་ཚང་ནས་བཀའ་བཞེས་ཕེབས་པ་དེ་ང་ཚོ་སྐྱིད་སྡུག་འབྱོར་བྱས་ནས་ནི་ཕ་གིའི་ག་རེ་ཟེར་སྐྱིད་སྡུག་ཚོགས་ཆུང་ནས་ད་ཕ་གིའི་དེ་འདྲའི་གི་ད་ང་རང་ཚོ་ལ་ག་རེ་ཟེར་དགོས་རེད། ད་ཕ་གི་ད་བཀའ་བཞེས་བཟང་པོ་འདི་འདྲས་ཅིག་ད་ང་ཚོ་ལ་ད་བརྟན་བཞུགས་ཕུལ་མཁན་གྱི་ད་སྦྱིན་བདག་ནང་ལ་ཡར་འདུག་སེ་ང་རང་ཚོ་ཡ་གིར་ད་གསོལ་བ་བཏབ་པ་ནང་བཞིན་སླེབས་བསྡད་ཡོད་དུས་ཚོགས་ཆུང་ཚོ་ཡང་འཛོམས་བྱས་ནས་ནི་ཚ་ཚ་འུར་འུར་བྱས་ནས་འདིའི་སྒང་དེ་ལ་ཡར་ད་ཚོགས་ཆུང་ནས་ནི་ཡང་ཅིག་ཕ་གི་གསར་འགོད་གསལ་བསྒྲགས་ཅིག་བཟོས་ན་ཡག་པོ་འདུག་ཞེས་བྱས་ནས་ནི་ཁོང་རྣམ་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ནས་ད་གསར་འགོད་གསལ་བསྒྲགས་དེ་དེ་རིང་འདུག་སེ་སླེབས་སོང་། དེ་རིང་སླེབས་བྱས་ནས་ད་དེ་རིང་རེས་གཟའ་ལྷག་པ་ ཨེ་ནས་2025་གི་ཕ་གའི་སྤྱི་ཟླ་12་ཀྱི་ཏ་རིག་18་འདུག་ད་ང་རང་ཚོ་ག་རེ་ཟེར་བ་གཏམ་བཟང་ཨེ་ནས་རྦད་དེ་ད་དངོས་གནས་ཅིག་ད་ང་རང་ཚོ་སྐལ་པ་བཟང་པོ་ཞེ་པོ་ཅིག་དང་ཨེ་ནས་བསོད་ནམས་ཆེན་པོ་ཞེ་པོ་ཅིག་བག་ཆགས་ཞེ་པོ་ཅིག་གི་ད་ང་ཚོ་ལས་ཀ་ཅིག་འདུག་འགོ་ཚུགས་བསྡད་ཡོད་དུས། ད་འདི་གས་ང་རང་ཚོ་ཕ་རེ་མི་མང་ཚོ་ལ་ཡ་ཕ་གསལ་བསྒྲགས་མ་གོ་མ་ཐོས་པ་ད་ང་རང་ཚོ་ངོ་མ་ཤེས་ད་འདི་འདྲའི་ལྷག་པ་ཡིན་ན་ནི་དགོངས་དག་ཞུ་ཡ་རེད་མ་གཏོགས་མ་གོ་མ་ཐོས་པ་ཕ་གསལ་བསྒྲགས་ཞུས། ཨེ་ནི་ཅིག་སོ་སོ་མིན་རྡ་རམ་ས་ལ་ཕེབས་མཁན་བརྟན་བཞུགས་ལ་ཕེབས་མཁན་ཡིན་པ་ཡིན་ན་ནི་ཨེ་ནི་ཡང་དེ་ཚོ་ཐོ་དེ་ཚོ་གནང་དགོས་འདུག་ཐོ་དེ་ཚོ་ཚུར་སུ་ལ་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། ད་ཨ་རིའི་ནང་བཞུགས་མཁན་ཡིན་ན་ནི་ཡང་ང་ལ་གནང་གི་ཡོད་ནའི་རེད། སུ་ལ་གནང་གི་ཡོད་ནའི་ཨེ་ནི་ང་ཚོ་འདི་གྲ་སྒྲིག་ཚོགས་ཆུང་གི་གསལ་བསྒྲགས་ནང་ལ་ཕ་གའི་གྲ་སྒྲིག་ཚོགས་ཆུང་གི་མི་གསུམ་གྱི་ཁ་པར་ཨང་གྲངས་ཡོད་རེད། ཁོང་རྣམ་པ་ཚོར་འབྲེལ་བ་གནང་གི་ཡོད་ནའི་གནང་བྱས་ནས་ད་གང་བྱས་མི་འགྲོ་འདི་གའི་སྔས་ནས་ཐོ་ཅིག་སྐྱོན་དགོས་འདུག་གཅིག་འདི་བྱས། ཨེ་ནི་དེ་བཞིན་གྱི་ད་ཅིག་ང་རང་ཚོ་གི་ཕ་གའི་བརྟན་བཞུགས་ལ་ཡང་ཕ་གའི་ཅིག་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་ཕ་གའི་ད་འགྲོ་སོང་བཏང་དགོས་ཡོད་དུས། ཨེ་ནི་དེ་ཡང་ད་ང་ཚོ་ཁ་སང་ཕ་གའི་སྐྱིད་སྡུག་ཚོ་འཛོམས་བྱས་ནས་བཀའ་མོལ་བྱུང་བའི་སྐབས་ལ་ཡིན་པ་ཡིན་ནའི་ད་ཅིག་ཚད་བཀག་འདི་འདྲ་གང་ཡང་མེད། ད་ང་ཚོ་ཚད་དེ་འདྲ་དེ་འདྲ་དགོས་ཡོད་ཟེར་དེ་འདྲ་གང་ཡང་མེད། ད་སོ་སོ་གི་ཆེ་ཆེ་ཆུང་ཆུང་ག་འདྲ་འདྲ་པོ་ཅིག་ཕུལ་བ་ཡིན་ནའི་ད་ག་རང་ལ་ཨེ་ནི་རྦད་དེ་ཕ་གའི་མོས་པ་དང་ད་ག་རང་མ་གཏོགས་ཚད་བཀག་འདི་བྱས་ན་འགྲིག་གི་མི་འདུག་བྱས་ནས་ད་འདུག་སེ་ང་ཚོས་གཏན་འབེབས་བྱས་ཡོད། འདི་ཡིན་དུས་ཙམ་མས་ཨེ་ནི་རྣམ་པ་ཚོས་ཕ་གའི་ཡང་ཕ་གའི་བརྟན་བཞུགས་ཀྱི་ཆེད་དུ་ད་གསོལ་བ་སྨོན་ལམ་བཏབ་བྱས་ནས་ཕ་གའི་ཞལ་འདེབས་ཕུལ་མཁན་དང་ཆོས་ཕྱོགས་བྱ་བ་ཐོག་ལ་ཡང་ཞལ་འདེབས་གནང་མཁན་ཡིན་པ་ཡིན་ན་ཨེ་ནི་ཕ་གའི་ཞལ་འདེབས་ཀྱི་བྱུང་འཛིན་འདི་གས་མུ་མཐུད་འདུག་ཕུལ་གྱི་ཡིན། ཨེ་ནི་ད་ཕ་རི་སྐྱིད་སྡུག་ངོས་ནས་ཡིན་པ་ཡིན་ནའི་རེད། ད་རེས་ཕ་རི་བ་ཡོངས་རྫོགས་ད་རང་དབང་ཅན་གྱི་ལུང་པ་ཡོད་བསྡད་མཁན་ད་བོད་ནང་ལ་ཡོད་མཁན་དེ་གས་དཀའ་ལས་ཁག་པོ་རེད། དེ་ཡིན་དུས་རང་དབང་ཅན་ལ་ཡོད་མཁན་དེ་གས་ཀྱི་ཨེ་ནི་ཅིག་ཕྱར་གྲུ་མཉམ་འདེགས་བྱས་ནས་ཚང་མས་ཀྱི་ཅིག་ཕ་གའི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རེད། ཨོ་རྣམ་པ་ཚོ་ད་ཁོ་ན་ཚོ་གི་འདུག་སྐུ་ལས་སྐྱོན་བྱས་ཨ་ནི་སྐུ་སྒེར་ཡིག་ཚང་ནས་མར་སྐྱབས་མགོན་རིན་པོ་ཆེ་གི་ཞལ་བཞེས་བཟང་པོ་ཐོབ་པ་གི་ཉིན་ཐོ་འདི་འདུག་བཞག་ཡོད་རོ། ད་ག་ནང་བཞིན་ཨ་ནི་མཇུག་མ་ཁྱེད་རང་ཚོ་ལ་ཡ་ཁོ་རང་ཚོ་གི་འབྲེལ་བ་བྱེད་ས་ཡང་ཁ་པར་ནམ་བར་རག་མ་རག་བྱུང་བ་ཡིན་ན་ང་ལ་དམིགས་བསལ་གྱི་འབྲེལ་བ་བྱེད་རོགས་ཞེས། ངའི་ཁ་པར་ནམ་བར་འདི་ཨ་ནི་ཡུ་ཊུབ་ནང་ལ་ཡོད་རེད་ར། དེ་རིང་གི་བརྙན་ཐུང་འདི་ད་ག་རང་བཞག་ཡིན། ཕ་རི་བ་སྐྱིད་སྡུག་ཚང་མ་ཨ་ནི་མ་འོངས་པ་ལ་ཡ་དྷ་རམ་ས་ལ་ལ་མཇལ་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ནོ་སྐུ་གཟུགས་ཐུགས་ཅག་གནང་།